ད་དེ་ནས་ནང་ཆོས་དེབ་ཕྲེང་ཨ་ལེ་སྔས་ལ་ཡ། ཁ་སང་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བློ་སྦྱོང་བ་དེ་ཕྱིན་པ་རེད། དེ་གི་ད་བསྐྱར་བཤད་དོན་བསྡུ་ཅིག་བྱེད་ཀྱི་ཡིན་ད། ཉིས་བརྒྱ་བཅུ་མེད་བདུན་གཟིགས་ཤོག་ཨ། ཉིས་བརྒྱ་བཅུ་མེད་བདུན། ཤོག་གྲངས་ཉིས་བརྒྱ་བཅུ་མེད་བདུན། གཉིས་པ་བདག་གཞན་མཉམ་བརྗེ་དཀྱིལ་དེ་འདུག་ཨ། གཉིས་པ་བདག་གཞན་མཉམ་བརྗེ་བློ་སྦྱོང་ཚུལ་དངོས་གཞི་ནི་ཟེར་ཏེ། ཉིས་བརྒྱ་བདུན། ཉིས་བརྒྱ་བདུན་རེད་ད། དཀྱིལ་དེ་ཟེར་ཨ། དཀྱིལ་དེ། ད་ད་རིང་དོན་བསྡུ་གི་ཡོད་ད། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་ནས་བརྩམ། དེ་ཉིད་རླུང་ལ་བསྐྱོན་པར་བྱ། བྱས་ནས། ད་རྩ་བ་དེ་འདི་རེད། ད་འདི་རེད། ད་ཨ་ལེ་སྔས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དེ་ལ། ཐུན་དང་ཐུན་མཚམས་གཉིས་ཡོད་པའི་ནང་གི་ཐུན་དངོས་གཞིའི་ཉམས་ལེན་ནང་ལ་རྩ་བ་འདི་རེད་བ། ད་འདི་ནང་ལ་ན་འོག་གི་ས་བཅད་ལྔ་འདུག་བ། འདིར་བློ་སྦྱོང་ཚུལ་དངོས་ལ་ལྔ། བདག་གཞན་མཉམ་པ་འདུག་བ། འོ་འདི་རྩ་ཚིག་ནང་ལ་ཐོན་གྱི་ཡོད་མ་རེད། དེ་ཡིན་ཙང་ཁ་སྐོང་བྱས་ནས། ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་ཡ་དེ་མ་སྒོམ་གོང་ལ། ཨ་ནི་དང་པོ་ཉིད་ལ་བདག་གཞན་མཉམ་པ་ཟེར་ཡ་གི་ས་བཅད་དེ་སྒོམ་དགོས་རེད། དེ་ཁ་སང་ཞུ་བ་ནང་བཞིན། ཨ་ནི་རང་དང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ཙང་། ཨ་ནི་སེམས་ཅན་ལ་ཡང་ཉེ་རིང་ཆགས་སྡང་མེད་པའི་ཐོག་ནས། ཨ་ནི་ཅིག་ཕན་པ་དང་བདེ་བ། ཕན་བདེ་སྒྲུབ་ཡག་གི་བསམ་སྦྱོར་རིང་ཐུང་མེད་པ་བྱེད་བསམ་པ་ཅིག་འདི་སོང་ཨ། འོ་ཡ། ད་དེ་ནས་ས་བཅད་གཉིས་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་འདི་རྩ་ཚིག་ནང་ལ་ཐོན་གྱི་འདུག་བ། ལེ་ལན་ཐམས་ཅད་གཅིག་ལ་བདའ་བྱས་ནས་ད་ཅིག་གི་འཇིག་རྟེན་གྱི་ཁམས་འདི་ནང་ལ་ཡོད་པའི་ཨ་ནི་སྡུག་བསྔལ་དང་བཀྲ་མ་ཤིས་པ་དང་གནོད་པ་ལ་སོགས་པ་འདི་ཐམས་ཅད་ཀྱི་ལེ་ལན་རྐྱེན་རྩ། རྐྱེན་རྩ་ག་པར་ཐུག་ཡོད་རེད་ལབ་ན། ལེ་ལན་ཐམས་ཅད་གཅིག་ལ་བདའ། ཕར་བདའ་འདེད་བྱས་པ་ཡིན་ན། བདའ་འདེད་བྱས་ན་ཟེར་དུས་དེད་ཤ་བཏང་པ་ཡིན་ན། ཡར་ཡར་ཡར་དེད་ནས་ཕྱིན་པ་ཡིན་ན། ཨ་ནི་ཐུག་ས་དེ་གཅིག་ལ་བདའ་ཟེར་ནས་རང་གཅེས་འཛིན་གཅིག་ལ་ཡར་ཐུག་འགྲོ་གི་འདུག་བདའ་ཞེས་པ་དེ་ཡོད་པའི་དོན་མ་ཡིན་པ། ཐུག་པའི་དོན། ཐུག་པའི་དོན། རང་གཅེས་འཛིན་ལ་ཐུག་གི་འདུག་ཟེར་ནས་རེད་བ། ད་དེ་ནས་འདི་ཞུ་གི་དེ། འདིའི་སྐོར་འདི་གཉིས་པ་བྱས། ད་དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་ཡ་དེ་ལ། ཨ་ནི་རྩ་ཚིག་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཕ་གིར་འདུག་བ། བྱས་ཙང་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཞེས་པའི་ཚིག་འདི་གིས་གཞན་གཅེས་འཛིན་གྱི་ད་ཡོན་ཏན་གསུང་གི་ཡོད་རེད། འོ་ད་དེ་ཁ་ཐུག་ལ་ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཀུན་ལ་ཨ་ནི་བཀའ་དྲིན་ཆེན་པོ་ཡིན་པ། དེ་ཡང་ཨ་ནི་ཅིག་ད་ཞིབ་པར་བྱས་ན་ཚེ་འདི་ཡི་བདེ་སྐྱིད་ཐམས་ཅད་འབྱུང་བའི་བཀའ་དྲིན། སྐྱེ་བ་ཕྱི་མའི་བདེ་སྐྱིད་འབྱུང་བའི་བཀའ་དྲིན། ཨ་ནི་ཐར་པའི་བདེ་སྐྱིད་འབྱུང་བའི་བཀའ་དྲིན། ཐམས་ཅད་མཁྱེན་པའི་བདེ་སྐྱིད་འབྱུང་བའི་བཀའ་དྲིན་བཞི་བསམ་བློ་བཏང་ཡ་དང་། མདོར་བསྡུས་ནས་ཞུས་པ་ཡིན་ན། འོ་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་འདི་ཐམས་ཅད་གཞི་ཡི་གནས་སྐབས། ལམ་གྱི་གནས་སྐབས། འབྲས་བུའི་གནས་སྐབས། གཞི་ལམ་འབྲས་བུའི་གནས་སྐབས་ཐམས་ཅད་ལ་བཀའ་དྲིན་ཆེན་པོ་རེད་ཤག་ཟེར་ནས་དེ་ནས་བསམ་བློ་བཏང་ཡ་དེ་རེད། ཡང་ན་ནི་མ་བྱས་པའི་གནས་སྐབས་དང་མ་མ་བྱས་པའི་གནས་སྐབས་གཉིས་ཀ་ལ་བཀའ་དྲིན་ཆེན་པོ་རེད་ཤག་ཟེར་ནས་འོ་འདུག་བསམ་བློ་བཏང་ཡ་བྱས། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། ད་དེ་ནས་ས་བཅད་གསུམ་པ། བདག་གཞན་བརྗེ་བ་མ་རེད། འོ་རེད། ས་བཅད་བཞི་པ། བདག་གཞན་བརྗེ་བ་དངོས་ཟེར་ཡ་དེ་ལ། ཨ་ནི་གཏོང་ལེན་དང་སྦྱར་ནས་སྒོམ་ཡ་ཡིན་དུས་བདག་གཞན་བརྗེ་བ་དངོས། གཏོང་ལེན་བསྒོམ་སྟེ་སེམས་བསྐྱེད་ཟེར། ད་གཏོང་ལེན་བསྒོམ་ནས་སེམས་བསྐྱེད་དགོས་རེད་བ། འོ་དེ་ལ་རྩ་ཚིག་གཏོང་ལེན་གཉིས་པོ་སྤེལ་མར་སྦྱང་། གཏོང་བའི་ཉམས་ལེན་དང་ལེན་པའི་ཉམས་ལེན་གཉིས་དེ་སྤེལ་མ་ཟེར་དུས་གོ་རིམ་བྱས་ནས། དང་པོ་ལེན་པ་བསྒོམ། དེ་ནས་གཏོང་བ་བསྒོམ། ཡང་ལེན་པ་བསྒོམ། ཡང་གཏོང་བ་བསྒོམ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་ཡ་དེ་ལས་དང་པོ་བས་ གཏོང་ལེན་སྒོམ་པའི་སྐབས་ལ་ཨ་ནི་གོ་རིམ་བྱས་ནས་སྦྱང་ཞེས་པའི་དོན་བྱས། ལེན་པའི་གོ་རིམ་རང་ནས་བརྩམས། མི་འགའ་ཤས་ལ་ཨ་ནི་ཅིག་སེམས་ཅན་གཞན་གྱི་ཨ་ལས་ངེད་ལ་སྡུག་བསྔལ་ལེན་པའི་དམིགས་པ་བྱེད་ཡ་དེ་སེམས་ཅན་གཞན་གྱི་སྟེང་དུ་ལམ་སང་ཡོང་གི་མེད་ན། ཨ་ལས་ངེད་ལ་སོ་སོ་རང་གི་ཨ་ནི་ཅིག་གི་མ་འོངས་པའི་སྡུག་བསྔལ་དེ་ཚོ་ད་ལྟ་ནས་སོ་སོའི་མ་འོངས་པའི་སྡུག་བསྔལ་སོ་སོའི་ད་ལྟ་ནས་ལེན་ཡ་དེ་འདྲས་ལ་ཡང་གོམས་འདྲིས་བྱས་ནས། རང་གི་སྟེང་དུ་དེ་གོམས་འདྲིས་བྱས་ཚར་དུས་ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་དེ་རང་གིས་ལེན་ཡག་འདུག་བྱས། དེ་ཡིན་དུས་ལེན་པའི་གོ་རིམ་རང་ནས་བརྩམས་ཟེར་ཡ་དེ་མི་འགའ་ཤས་ལ་ཡ་དཀའ་ངལ་འཕྲད་ན་ཨ་ནི་བློ་འདུག་སྦྱང་གསུངས་པ་རེད། ད་དེ་ནས་གཏོང་ལེན་གཉིས་སྒོམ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 ་ཡོང་དུས། ད་གཏོང་ལེན་གཉིས་དབུགས་འབྱུང་རྔུབ་དང་སྦྱར་ནས་སྒོམ་པ་ཡིན་ན་སྒོམ་ལས་སླ་དང་ཨ་ནི་སྦྱོང་སྐྱེན་པ་ཡོང་གི་ཡོད་དུས། དེ་ཉིད་རླུང་ལ་བསྐྱོན་པར་བྱ། འདི་རླུང་ཟེར་ཡ་དེ་སོ་སོ་གི་ཨ་ནི་དབུགས་ཕྱི་ལོགས་བཏང་ཡ་དང་ནང་དུ་རྔུབ་ཡ་གི་རླུང་། འོ་དེ་དང་སྦྱར་ནས་སྒོམ་ཟེར་ད། དབུགས་ཡར་འཐེན་ཡོང་དུས་ལེན་པ་དེ་སྒོམ། དབུགས་མར་ཕྱིར་གཏོང་ཡོང་དུས་ཙམ་པ་ཨ་ནི་གཏོང་བ་དེ་སྒོམ། དེ་ཡང་ཁ་སང་ཞུས་པ་ནང་བཞིན་གསུམ། དང་པོ་ཨ་ནི་གཅིག་བདག་གཞན་མཉམ་པ། རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན། དེ་འདྲའི་གི་ཐོག་ནས་སེམས་ཅན་གྱི་བཀའ་དྲིན་སྒོམ་པ་དང་པོ། དེ་ནི་འདིའི་གཞུག་གུ་དེ་ལ་ཡ། ལེན་པའི་སྐབས་ལ་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན། དེའི་གཞུག་གུ་ལ་ཡ་སེམས་ཅན་རྣམས་སྡུག་བསྔལ་ལས་བྲལ་སོང་སྙམ་པའི་དགའ་བ་སྒོམ་གསུམ། གཏོང་བའི་སྐབས་ལ་བཀའ་དྲིན་དྲན་པ་དེ་གཅིག་པ་བྱས། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་ཨ་ནི་རང་གི་དགེ་བ་དང་ཨ་ནི་དགེ་བའི་གི་འབྲས་བུ་བདེ་བ་ཐམས་ཅད་སེམས་ཅན་ལ་ཕར་བཏང་། དེ་ནས་སེམས་ཅན་རྣམས་ལ་བདེ་བ་དེ་དག་བྱུང་སོང་བསམ་ནས་དགའ་བ་སྒོམ་འདུག་བྱས་ནས། དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར་ནས་དབུགས་འབྱུང་རྔུབ་དང་འབྲེལ་ནས་གཏོང་ལེན་གྱི་དམིགས་པ་དེ་གི་དེ་བྱེད་ཤོག་ཟེར་ནས་འོ་ད་དེ་གསུངས་པ་བྱས། འོ་ད་འདི་ཡན་ཆད་ཀྱིས་འོ་ག་ས་གཏོང་ལེན་དམིགས་པ་བྱས། ད་དེ་འདྲའི་གི་གཏོང་ལེན་གྱི་དམིགས་པ་བྱེད་ཡོང་དུས་བྱམས་པ་དང་སྙིང་རྗེ་ཤུགས་དྲག་ཡར་འཕེལ་ནས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཤུགས་དྲག་ཡར་འཕེལ་ཡོང་དུས་ཨ་ནི་དེ་ནས་ཨ་ནི་ལྷག་བསམ་སྐྱེས་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་ཅིག་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་ངས་འགོད་ཀྱི་ཡིན། དེའི་ཆེད་དུ་ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་གི་ཡིན་ཟེར་ནས་ཨ་ནི་སེམས་བསྐྱེད་ཡ། ཨ་ནི་ཅུང་ཟད་མ་རྒྱས་པ་བྱས་ན་ཨ་ནི་དཔག་ཏུ་མེད་པ་རྣམ་པ་བཞིའི་སྒོ་ནས་སེམས་བསྐྱེད་ཡ། འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་དང་འབྲེལ་ན་ཨ་ནི་དཔག་ཏུ་མེད་པ་རྣམ་པ་ལྔ། འོ་ད་ཚོགས་དཔག་ཏུ་མེད་པ་སྣོན་པ་བརྒྱབ་ནས་ད་འདུག་བྱས་ནས་ཨ་ནི་སྒོམ་ཡ། འོ་ད་དེ་ཡན་ཆད་དེ་ཅིག་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་ཡ་ཐུན་གྱི་སྐབས་ལ་བྱེད་ཡ་དེ་དེ་བྱས། ད་དེ་ནས་ཐུན་མཚམས་ཀྱི་སྐབས་ཀྱི་ཨ་ནི་བློ་སྦྱང་ཡ་དེ་ག་འདྲས་བྱེད་དགོས་རེད་ཟེར་ཡ་དེའི་སྐོར་དེ་ཨ་ནི་ཅིག་ཞུས་པ་ཡིན་ན། ད་ཡང་འདི་བསྡད་སྲིད་ཨ། ཤོག་གྲངས་ 239 ལ་གཟིགས་ཨ། 239། འོག་ནས་ཡར་བརྩིས་པའི་ཐིག་ཕྲེང་དྲུག་པ་དེ། 239། གསུམ་པ་རྗེས་ཀྱི་ཉམས་ལེན་དང་གཉིས་པ་ཐུན་མཚམས་ཀྱི་ཉམས་ལེན་ནི་ཞེས་ཡི་གེ་ནག་པོ་འདུག་བ། 239། ཡུལ་གསུམ་དུག་གསུམ་དགེ་རྩ་གསུམ། རྗེས་ཀྱི་མན་ངག་མདོར་བསྡུས་པ། དེ་ལ་དྲན་པ་བསྐུལ་བའི་ཕྱིར། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། དེ་རེད་ད། ཡུལ་གསུམ་ཟེར་དུས་ཙམ་པ་ང་རང་ཚོ་གི་ད་བློ་འཇུག་ས་གི་ཡུལ། ང་རང་ཚོ་བསམ་བློ་འགྲོ་ས་གི་ཡུལ། འཇུག་ས་གི་ཡུལ་གསུམ། ཡུལ་ཡིད་དུ་འོང་བ། ཡུལ་ཡིད་དུ་མི་འོང་བ། ཨ་ནི་ཡུལ་བར་མ། ཡིད་འོང་ཡིད་དུ་མི་འོང་གང་ཡང་མ་ཡིན་པའི་བར་མ་གསུམ། ཡུལ་གསུམ་བྱས། དུག་གསུམ་ཟེར་དུས་ཡུལ་གསུམ་ལ་བརྟེན་ནས་ཨ་ནི་ཉོན་མོངས་དུག་གསུམ་སྐྱེ་གི་ཡོད་རེད། ཡུལ་ཡིད་དུ་འོང་བ་ལ་བརྟེན་ནས་ཉོན་མོངས་འདོད་ཆགས་སྐྱེ། ག་ས་འདོད་ཆགས་ཀྱི་དུག་འདོད་ཆགས་སྐྱེ། ཡུལ་ཡིད་དུ་མི་འོང་བ་ལ་བརྟེན་ནས་ཨ་ནི་ཅིག་གི་ཞེ་སྡང་གི་དུག་ཞེ་སྡང་སྐྱེ། ད་དེ་ནས་ཡུལ་ཡིད་དུ་འོང་དང་མི་འོང་གཉིས་གང་ཡང་མ་ཡིན་པའི་བར་མ་མཐོང་ཡོང་དུས་ཨ་ནི་གཏི་མུག་གི་ཨ་ནི་དུག་དེ་སྐྱེ། དེ་འདྲ་ཡིན་ཙང་ཡུལ་གསུམ་དུག་གསུམ་ཟེར་དུས་ཡུལ་གསུམ་ལ་བརྟེན་ནས་དུག་གསུམ་ཉོན་མོངས་སྐྱེ་གི་རེད་ལ་རེད། ཐུན་གྱི་གནས་སྐབས་ལ་ད་ད་གིན་བྱང་ཆུབ་སེམས་འདྲ་བོ་སྒོམ་བྱས་ཤུགས་རྒྱབ་བྱས་ཡོད་དུས་བློ་བཟང་པོ་ལ་སླེབས་བསྡད་ཡོད་རེད་བ། ད་ཐུན་མཚམས་ཀྱི་གནས་སྐབས་ལ་ཡར་འགྲོ་མར་འགྲོ་འགྲོ་འདུག་ཉལ་གསུམ་གྱི་སྤྱོད་ལམ་དེ་འདྲས་ཀྱི་སྐབས་ལ། སྐབས་རེ་ཡུལ་ཡིད་དུ་འོང་བ་མཐོང་གི་རེད། ལམ་སང་འདོད་ཆགས་སྐྱེ། ཡུལ་ཡིད་དུ་མི་འོང་བ་མཐོང་ཡོང་དུས་ཞེ་སྡང་སྐྱེ། བར་མ་མཐོང་ཡོང་དུས་གཏི་མུག་སྐྱེ་ཡོང་དུས་དེ་དུས་ལམ་སང་དྲན་ཤེས་བསྟེན་ནས། ད་ང་ལ་དུག་གསུམ་སྐྱེ་ཡོང་གི་འདུག་ད་དུག་གསུམ་དེ་མེད་པ་བཟོ་དགོས་འདུག་བསམ་པ་ཅིག་བསམ་བློ་བཏང་དགོས་རེད་བ། བྱས་ཙང་འོ་དེ་ཡུལ་གསུམ་དུག་གསུམ་བྱས། ད་དུག་གསུམ་མེད་པ་ག་འདྲས་བཟོ་གི་ཡིན་པ་ཟེར་དུས་དགེ་རྩ་གསུམ། འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ། འདོད་ཆགས་མེད། ཞེ་སྡང་མེད། གཏི་མུག་མེད་པའི་དགེ་རྩ་ཟེར་གྱི་མེད་དེ་གཉེན་པོ་ལ་གོ་དགོས་རེད། ནམ་རྒྱུན་ང་རང་ཚོ་སྦ་ཁུག་ལ་པེ་ཤག་མེད། ཁ་ལག་མེད་ཟེར་དེ་མ་རེད། འདོད་ཆགས་དུག་གསུམ་ཉོན་མོངས་ཀྱི་གཉེན་པོ་ལ། འདོད་ཆགས་ཀྱི་གཉེན་པོ་ལ་འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་གི་ཁ་གཏད་བཅག་མཁན་གྱི་གཉེན་པོ་དགེ་བའི་ཡོན་ཏན་དེ་ལ་ཞེ་སྡང་མེད་པའི་དགེ་རྩ་འདུག་གོ། དེ་ཡིན་དུས་དགེ་རྩ་གསུམ་ཟེར་ཡ་དེ། དུག་གསུམ་ཉོན་མོངས་སྤོང་བྱེད་ཀྱི་ཡང་ན་དུག་གསུམ་ཉོན་མོངས་ཀྱི་ཁ་གཏད། ཨ་ནི་གཉེན་པོ་དགེ་བ་གསུམ་དེ་ལ་དགེ་རྩ་གསུམ། འདོད་ཆགས་མེད་པའི་དགེ་རྩ་དེ་དཔེར་ན། འདོད་ཆགས་སྐྱེ་ཡོང་དུས་ལམ་སང་ངེས་འབྱུང་འདྲ་བོ་དེ་འདྲས། འཁོར་བའི་ཉེས་དམིགས་འདྲ་བོ། མི་རྟག་པ་འདྲ་བོ་དེ་འདྲས་བསམ་བློ་བཏང་ན་འདོད་ཆགས་དེ་བཀག་འགྲོ་གི་ཡོད་ཙང་དེ་ལ་འདོད་ཆགས་མེད་པའི་དགེ་རྩ་ལབ་པ་རེད། འདོད་ཆགས་ཀྱི་གཉེན་པོ་བྱེད་མཁན་གྱི་དགེ་རྩ། ཞེ་སྡང་འདྲ་བོ་སེམས་ཅན་ལ་དམིགས་ནས་ཞེ་སྡང་འདྲ་བོ་ཤུགས་ཆེན་པོ་སྐྱེ་ཡོང་དུས་ལམ་སང་ཞེ་སྡང་གི་གཉེན་པོ་ཡིན་མཁན་གྱི་དགེ་རྩ། བྱམས་པ་སྒོམ་ཡ། སྙིང་རྗེ་སྒོམ་ཡ། འོ་ད་གཞན་ལ་གནོད་པ་མི་བྱེད་པའི་བསམ་པ་བསྟེན་ཡ། འོ་ད་དེ་ཚོ་གྲས་དེ་ཞེ་སྡང་མེད་པའི་དགེ་རྩ། ད་དེ་ནས་གཏི་མུག་མེད་པའི་དགེ་རྩ་ཟེར་དུས་ཨ་ནི་ཤེས་བྱ་ལ་དམིགས་ནས་ཨ་ནི་ཆོས་རྣམས་རང་ངོས་ནས་ཡོད་རེད་བསམ་ན། ཡང་ན་རང་དབང་གིས་ཡོད་རེད་བསམ་ན་ཨ་ནི་རང་དབང་གིས་མེད་པ། འོ་ད་བདག་མེད་པ། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེས་ནས་མེད་པ་བཟོ་ཡ། འོ་འདུག་སེ་བྱས་ནས། ཡང་ན་ཆོས་རྣམས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་བསམ་བློ་བཏང་ནས། མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་དངོས་ནས་མེད་བསམ་པ་འདྲ་བོ། འོ་ད་དེ་འདྲ་བསམ་བློ་བཏང་ཡ་དེ་གསུངས་རེད། འོ་ད་ཡུལ་གསུམ་ལ་བརྟེན་ནས་དུག་གསུམ་སྐྱེ། དུག་གསུམ་སྐྱེ་ཡོང་དུས་ཁོ་ཡི་ཁ་གཏད་དགེ་རྩ་གསུམ་ཉམས་ལེན་བྱེད་གསུང་ཡ་དེ་ལ་ཡུལ་གསུམ་དུག་གསུམ་དགེ་རྩ་གསུམ་གསུངས་རེད་ད། རྗེས་ཀྱི་མན་ངག་མདོར་བསྡུས་པ་ཟེར་ཡ་དེ། ཐུན་གྱི་སྐབས་ལ་ཀུན་རྫོབ་བྱང་ཆུབ་སེམས་བསྒོམས་ནས། ཐུན་མཉམ་བཞག་ནས་ཡར་ལངས་ནས་རྗེས་ཐོབ་ཀྱི་གནས་སྐབས་དང་ཐུན་མཚམས་ཀྱི་གནས་སྐབས་ལ་ཉམས་ལེན་བྱེད་སྟངས་མདོར་བསྡུས་པ་དེ་འདི་རེད་གསུངས་རེད། རྗེས་ཀྱི་མན་ངག་མདོར་བསྡུས་པ་ཟེར། ད་དེ་འདྲའི་གི་མཉམ་བཞག་གི་གནས་སྐབས་ཀྱི་ཨ་ནི་ཅིག་གི་བྱང་ཆུབ་ཀྱི་སེམས་སྒོམ་ཡ་ལ་སོགས་པ། ད་ལྟ་ཐུན་མཚམས་ཀྱི་གནས་སྐབས་ལ་ཡུལ་གསུམ་དུག་གསུམ་དགེ་རྩ་གསུམ་སྒོམ་ཡ་དེ་ཚོ་གྲས་དེ་ལ་ཡ་དྲན་གསོ་ཡང་ནས་ཡང་དུ་བཏང་དགོས་རེད། དེ་འདྲའི་གི་དྲན་གསོ་བཏང་ཡ་གི་དོན་དག་ལ་ཨ་ནི་མ་མཐའ་ཡིན་པའི་ཁ་ནས་ཚིག་བཟང་པོ་དེ་འདྲས་སྐྱོར་ནས་ཨ་ནི་ཚིག་ལ་བརྟེན་ནས་དོན་དྲན་པ་ཅིག་བྱུང་ན་ཡག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལ་དྲན་པ་བསྐུལ་བའི་ཕྱིར་སྤྱོད་ལམ་ཀུན་ཏུ། སྤྱོད་ལམ་ཟེར་ནང་ལ་འགྲོ་བའི་སྤྱོད་ལམ། འདུག་པའི་སྤྱོད་ལམ། ཨ་ནི་འཆག་པའི་སྤྱོད་ལམ། ཉལ་བའི་སྤྱོད་ལམ། སྤྱོད་ལམ་རྣམ་པ་བཞི། འགྲོ། འཆག་ཉལ། འདུག་མཁྱེན་སོང་བ་བཞི་འདུག་བ། འགྲོ། འཆག་ཉལ། འདུག་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་གི་སྐབས་ལ་སྤྱོད་ལམ་ཀུན་ཏུ། ཚིག་གིས་སྦྱང་ཟེར་དུས། གོང་དུ་བཤད་པའི་བྱང་ཆུབ་ཀྱི་སེམས་ལ་སོགས་པ་དྲན་གསོ་བཏང་ཡག་གི་ཆེད་དུ་ཁ་ནས་མར་ཚིག་དེ་ཚོ་ཡིན་ནའི་ཕར་སྐྱོར་ནས་ཨ་ནི་དྲན་པར་བྱེད་དགོས་རེད་ལབ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཡ་འདྲ་བོ། ཨ་ནི་ཅིག་གིས་འགྲོ་བའི་ཚེ་ན་བྱང་ཆུབ་སེམས་ལྡན་བྱ་གསུངས་པ་ནང་བཞིན། དེ་ནང་བཞིན་གྱི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཡ་འདྲ་བོ། དེ་འདྲའི་གི་ད་ཚིག་བཟང་པོ་དེ་འདྲའི་ཁ་ནས་མར་བཏོན་ནས་ཨ་ནི་དྲན་གསོ་བཏང་ཡ་དེ་གལ་ཆེན་པོ་ཡིན་པ་རེད། དངོས་གནས་བྱས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་བགྲང་བསྡད་ཡ་དེ་ཡང་མ་ཎི་དང་པདྨའི་གི་ཡོན་ཏན་དེ་ཚོ་དྲན་གསོ་བཏང་དགོས་ཀྱི་ཡོད་རེད་བ། འོ་ད་དེ་རེད། ད་འདུག་བྱས་ནས་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས། ད་ཚིག་འདི་ཨ་ནི་སྐྱོར་གྱི་སྐྱོར་གྱི་བྱས་ཨ་ནི་དོན་མར་དྲན་གྱི་དྲན་གྱི་བྱས་ཡང་ཚིག་སྐྱོར་དོན་དྲན་འདུག་སེ་བྱས་ན་ཉོན་མོངས་སྐྱེ་ཡ་གི་གོ་སྐབས་བརླག་འགྲོ་གི་རེད། ཉོན་མོངས་སྐྱེ་ཡ་མེད་པ་ཆགས་འགྲོ་གི་རེད་བ། ཉོན་མོངས་སྐྱེས་ན་ཡང་ལམ་སང་ལམ་སང་གཉེན་པོ་དྲན་ཐུབ་པ་ཅིག་གི་ཤུགས་བཅག་འགྲོ་གི་ཡོད་རེད། འོ་ད་དེ་འདྲས་ཀྱི་ཕན་ཡོན་ཡོད་ཙང་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས་གསུངས་པ་རེད། ཡ། ད་འདི་ཡན་ཆད་ཀྱི་ཁ་སང་གི་ཨ་ནི་ ཀུན་རྫོབ་བྱང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བའི་ཐུན་དང་ཐུན་མཚམས་ཀྱི་ཉམས་ལེན་སྐོར་ཨ་ནི་དོན་བསྡུ་གི་ཚུལ་དུ་ཞུས་ཟིན་པ་ཡིན། ད་ད་རིང་ང་རང་ཚོ་གི་ད་བརྗོད་གཞི་གསར་པ་དེ། དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་རེད། ད་འདི་ཤོག་གྲངས་252ཐིག་ཕྲེང་བཞི་པ་ནས་གཟིགས་ཤོག་ཨ། 252ཐིག་ཕྲེང་བཞི་པ། ཡ། དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་གསུངས་རེད། ད་འདི་ནང་ལ་དོན་དམ་ཟེར་ཚིག་ཅིག་སླེབས་སོང་བ། ཁ་སང་ཡ་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཟེར་དུས་ཀུན་རྫོབ་སླེབས་སོང་བ། བྱས་ཙང་ཡ་གི་ནམ་རྒྱུན་ང་རང་ཚོ་ད་འདུན་པ་གཉིས་དང་ལྡན་པའི་སེམས་བསྐྱེད་ཡག་གི་སེམས་བསྐྱེད་ཀྱི་ཉམས་ལེན་དེ། ཨ་ནི་ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་ཡིན་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་འདུག་གསུངས་རེད། ད་ད་ལྟ་ང་རང་ཚོ་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཞེས་པའི་དོན་དམ་དེ་སྟོང་པ་ཉིད་ཡིན་པ་ཡིན་དུས་སྟོང་པ་ཉིད་རྟོགས་པའི་ཨ་ནི་ཤེས་རབ་ལ་བློ་སྦྱོང་ཡ། དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཚང་མ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གྱི་མ་རེད། ཀུན་སློང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྔོན་ལ་བཏང་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་བློ་སྦྱོང་བ་དེ་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དངོས། དེ་དང་རྗེས་སུ་མཐུན་པ་དེ་ག་རེ་རེད་ལབ་ན། ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་སྟོང་པ་ཉིད་མངོན་སུམ་དུ་མ་རྟོགས་ན་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བློ་སྦྱོང་ས་ན། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་རྗེས་སུ་མཐུན་པ་ཅིག་ཡོང་དགོས་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ད་དེ་རེད། དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ། བློ་སྦྱོང་ཚུལ། གཉིས་པ། དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ནི་རྩ་བར། བརྟན་པ་ཐོབ་ནས་གསང་བ་བསྟེན། བརྟན་པ་ཐོབ་ནས་གསང་བ་བསྟེན་ཟེར་ཡོང་དུས་བརྟན་པ་ཐོབ་ཟེར་ཡ་དེ་གོང་དུ་བཤད་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་སྒོམ་ཉམས་ལེན་བྱས་ནས་བརྟན་པོ་ཆགས་ཡོང་དུས་ཟེར་གྱི་ཡོད་རེད་ད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་སྒོམ་ཉམས་ལེན་བྱས་ནས་བརྟན་པ་ཐོབ་ཡོང་དུས། བརྟན་པོ་ཆགས་ཚར་དུས། བརྟན་པ་ཐོབ་ནས། གསང་བ་བསྟེན་ཟེར་དུས་གསང་བ་དོན་དམ་བྱང་ཆུབ་ཀྱི་སེམས་ལ་ཨ་ནི་བློ་སྦྱོང་དགོས་པ་ཡིན་ཙང་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་ཚུལ་དེ་ཨ་ནི་ཤེས་དགོས་རེད། བསྟེན་དགོས་རེད། དེ་གསུངས་རེད། བརྟན་པ་ཐོབ་ནས་གསང་བ་བསྟེན། བྱས་ཙང་དོན་དམ་བྱང་ཆུབ་ཀྱི་སེམས་དེ་གསང་བ་ཟེར་དགོས་ཡ་དེ་ཅིག་གི་སྟོང་ཉིད་ལ་སྟོང་ཉིད་ཀྱི་སྣོད་རུང་མ་ཡིན་པ་ཚོ་གིས་དེ་སྒོམ་ཐུབ་ཀྱི་མེད་པ་ཡིན་ཙང་དེ་ལ་གསང་བ་བྱེད་དགོས་ཀྱི་ཡོད་རེད། དེའི་ཆ་ནས་གསང་བ་གསང་བ་གསུངས་རེད། དོན་དག་གསང་བ་དེ་དོན་དམ་བྱང་ཆུབ་ཀྱི་སེམས་ལ་བཞག་ནས་འོ་དེ་ཨ་ནི་བསྟེན་དགོས་རེད་གསུངས། བརྟན་པ་ཐོབ་ནས་གསང་བ་བསྟེན། འོ་ན། དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་དགོས་ཀྱི་ཡོད་ན་བློ་སྦྱོང་ལུགས་སྦྱོང་སྟངས་ག་འདྲས་སྦྱོང་དགོས་རེད་ཟེར་ཡོང་དུས་ཨ་ནི་ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པའི་གཤིས་ལ་དཔྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་ནས་དེ་གསུངས་རེད། དེའི་གནས་སྐབས་ལ་མཉམ་བཞག་དང་རྗེས་ཐོབ་གཉིས་ཀྱི་སྟོང་ཉིད་སྒོམ་ཚུལ་ཆ་ཚང་གསུངས་རེད། ད་འདི་ང་ཚོ་ལམ་སང་འགྲོ་ཡ་མ་དེ་ཨ་ལེ་སྔོན་ལ་ཡ་སྤྱི་བཤད་དེ་ཚོ་འགྲོ་དགོས། ད་དེ་ནས་སྟོང་ཉིད་ལ་ཡ་ཐུན་གྱི་སྐབས་ལ་སྟོང་ཉིད་ལ་མཉམ་པར་བཞག་ཚར་དུས་ཐུན་མཚམས་ཀྱི་གནས་སྐབས་ལ་ཨ་ནི་ག་རེ་བྱེད་དགོས་རེད་པས་ཟེར་དུས་ཐུན་མཚམས་རྒྱུས་མེད་སྐྱེས་བུར་བྱ། ཐུན་མཚམས་ཀྱི་གནས་སྐབས་ལ་ཨ་ནི་ང་རང་ཚོ་གཅིག་གི་མི་འདྲ་མི་འདྲ་ག་འདྲ་ཞིག་མཐོང་ན་ཡང་ཐམས་ཅད་སྒྱུ་མ་ལྟ་བུ་ཡིན་བསམ་པ་ཅིག་གིས་བསམ་བློ་བཏང་དགོས་རེད་གསུངས། ད་ཐུན་མཚམས་རྒྱུས་མེད་སྐྱེས་བུར་བྱ་ཞེས་སོ། ད་འདི་གི་འགྲེལ་བཤད་དངོས་གནས་དེ་ད་གཤམ་ལ་ཡང་ཡོང་གི་རེད་བ། ཡང་གཞུག་གུ་དོན་བསྡུ་བྱེད་ཀྱི་རེད། ད་འདི་ལ་གཉིས། སྤྱི་བཤད་དང་སྐབས་འདིའི་བློ་སྦྱོང་ཚུལ་དངོས་སོ། ད་དང་པོ་ཉིད་ལ་ཡང་སྟོང་ཉིད་ཟེར་མཁན་དེ་ཁག་པོ་ཡོད་ཙང་སྤྱི་བཤད་ཅིག་འགྲོ་དགོས་རེད་བ། དང་པོ་ནི་བྱས། ད་ཡག་པོ་ཉན་ཨ། ད་ལན་ཁྱེད་རང་ཚོ་གིས་སྟོང་ཉིད་ཀྱི་སྐོར་ལ་རྡོག་རྡོག་ཅིག་སློབ་སྦྱོང་རག་གི་ཡོད་རེད། སྟོང་ཉིད་ཟེར་མཁན་དེ་ག་འདྲ་གལ་ཆེན་པོ་ག་འདྲ་ཡིན་མིན། སྟོང་ཉིད་ག་འདྲ་སྟོང་ཉིད་ཀྱི་ངོ་སྤྲོད་ག་འདྲ་ཡིན་མིན། སྟོང་ཉིད་སྒོམ་དུས་ག་འདྲ་སྒོམ་དགོས་ཡོད་མེད་ཆ་ཚང་ཅིག་སླེབས་འགྲོ་གི་འདུག་བ། ད་དང་པོ་ནི། ཨ་ལས་སྔོན་ལ། ས་བཅད་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ལ་ཡིན་ཙང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ན་ག་འདྲ་རེད་ཟེར་ན། དང་པོ་ནི། སྤྱིར་དོན་དམ་བྱང་ཆུབ་ཀྱི་སེམས་ལ་དོན་དམ་སེམས་བསྐྱེད་ཅེས་བྱ། དེ་རེད་ད། དོན་དམ་བྱང་ཆུབ་ཀྱི་སེམས་དང་དོན་དམ་སེམས་བསྐྱེད་ལབ་པ་གཉིས་གཅིག་པ་རེད། སེམས་བསྐྱེད་ཅེས་བྱ་ཞིང་། དེ་ནི་ཟེར་དུས་དོན་དམ་སེམས་བསྐྱེད་དེ་ནི། ག་འདྲ་ཅིག་ལ་བཞག་དགོས་རེད་ལབ་ན། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་ཟེར་དུས། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་དེ་སྟོང་ཉིད་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་དེ་རེད། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ། གཉིས་སྣང་ནུབ་ཅིང་ཟེར་དུས། ཨ་ནི་བའི་རྣམ་རྟོག་གི་སྤྲོས་པ་བཀག་ནས། དགག་བྱ་གི་ཨ་ནི་དགག་བྱ་བདེན་པར་གྲུབ་པའི་སྣང་བ་ནུབ་པ་མ་ཟད། ཨ་ནི་གཅིག་གིས་ཆོས་རྣམས་ལ་ཡ། ཨ་ནི་གཅིག་གིས་ཡུལ་དང་ཡུལ་ཅན་ཐ་དད་པའི་སྣང་བ་དང་། ཀུན་རྫོབ་ལ་སོགས་པའི་སྣང་བ་འདྲ་མི་འདྲ་ཡོང་བསྡད་པ་དེ་འདྲ་ཚང་མ་གཉིས་སྣང་རེད། དེ་འདྲའི་གི་གཉིས་སུ་སྣང་བའི་སྣང་བ་ཐམས་ཅད་ཕར་ནུབ་ནས་སྟོང་ཉིད་རྟོགས་ཡ་ཟེར་དུས། སྟོང་ཉིད་མངོན་སུམ་དུ་རྟོགས་ཡ་དེ་ཆགས་ཀྱི་ཡོད་རེད། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་དེ་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་རེད། དེ་འདྲ་ཡིན་ཙང་། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་ཅིང་བྱས། ད་རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་པ་ཙམ། ཉན་ཐོས་དང་རང་རྒྱལ་ཐེག་དམན་གྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཚོ་ལ་ཡང་ཡོད་པ་ཡིན་དུས། ད་དོན་དམ་སེམས་བསྐྱེད་ལབ་མཁན་དེ་ཡིན་གཅིག་མིན་གཅིག་ཐེག་ཆེན་གྱི་ལམ་ཡིན་དགོས་པ་ཡིན་ཙང་། ཐེག་ཆེན་གྱིས་གསུངས་རེད། ཐེག་ཆེན་གྱིས། ཤེས་རབ་ཀྱི་རྟོགས་རིགས་ཟེར་དུས་ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཤེས་རབ་ཀྱི་རིགས་ཡིན་ཙང་ཤེས་རབ་ཀྱི་རྟོགས་རིགས་སུ་གནས་པས་བྱས། དེ་འདྲའི་གི་དོན་དམ་སེམས་བསྐྱེད་དེ་སུའི་རྒྱུད་ལ་ཡོད་རེད་ལབ་ན། སོ་སོ་སྐྱེ་བོ་ལ་ཡོད་མ་རེད། འཕགས་པ་ལ་ཡོད་རེད། འཕགས་པ་དེ་ཡང་ཐེག་དམན་འཕགས་པ་ལ་ཡོད་མ་རེད། ཐེག་ཆེན་འཕགས་པ་ལ་ཡོད་རེད། དེ་འདྲ་ཡིན་ཙང་ཐེག་ཆེན་འཕགས་པས། ཨ་ནི་དེ་ཡང་གཙོ་སེམས་དང་སེམས་བྱུང་གཉིས་ཀྱི་ནང་ནས་གཙོ་སེམས་ཡིན་ཙང་གཙོ་བོ་ཡིད་ཀྱི་རྣམ་རིག་ལ་འཇོག་ལབ་པ་རེད། དེ་ཟེར་དུས་དོན་དམ་སེམས་བསྐྱེད་ཟེར་དེ་དཔེ་ཚད་མཐོ་པོ་རེད་འདུག་བ། ཐེག་ཆེན་འཕགས་པ། ཐེག་ཆེན་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་གཙོ་བོ་ཡིད་ཀྱི་རྣམ་རིག་དེ་དོན་དམ་སེམས་བསྐྱེད་རེད། དེ་ཡིན་དུས་དོན་དམ་སེམས་བསྐྱེད་དངོས་གནས་དེ་ཚད་མཐོ་པོ་ཞེ་པོ་ཅིག་རེད་ད། རེད་སོང་བ། འོ་ད་འདུག་སེ་བྱས། གཙོ་བོ་ཡིད་ཀྱི་རྣམ་རིག་ལ་འཇོག་དགོས་ཀྱང་། དེ་བར་དུ་སྤེལ་ཚིག་གི་རྟགས་སྐྱོན་ཨ། ད་དོན་དམ་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་བོ་དང་དོན་དམ་སེམས་བསྐྱེད་ཟེར་མཁན་འདི། ཐེག་ཆེན་འཕགས་པའི་རྒྱུད་ཀྱི་ཨ་ནི་བའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་གཅིག་ལ་ཡང་བཞག་གི་ཡོད་ན། ང་རང་ཚོ་འདྲ་བོ་སོ་སོ་སྐྱེ་བོ་གཅིག་གིས་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་ཡ་ཡོད་མ་རེད་པས་ལབ་ན། སྦྱང་ཡ་ཡོད་རེད། རྗེས་སུ་མཐུན་པ་གཅིག་སྒོམ་ཡ་ཡོད་རེད། ག་འདྲས་སྒོམ་དགོས་རེད་ཟེར་ན་དེ། འདིར་ཟེར་དུས་བློ་སྦྱོང་གི་སྐབས་འདིར། དེ་ཡི་བློ་སྦྱོང་ཚུལ་དེ། སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་ད་བྱང་ཆུབ་ཀྱི་སེམས་ཀུན་སློང་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཅིག་བསྐྱེད། དེ་འདྲའི་གི་སེམས་བསྐྱེད་དེ་གིས་ཟིན་པའི་སྒོ་ནས། དོན་དམ་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བློ་སྦྱོང་། ད་སྟོང་ཉིད་མངོན་སུམ་དུ་མ་རྟོགས་ན་ཡང་སྟོང་པ་ཉིད་ཀྱི་སྐོར་ལ་ཨ་ནི་དཔྱད་སྒོམ་བྱས་ནས་བློ་སྦྱོང་། ག་ད་སྟོང་ཉིད་སྐོར་ལ་དཔྱད་སྒོམ་དང་འཇོག་སྒོམ་བྱས་ནས་ཨ་ནི་བློ་སྦྱོང་ཡ་དེ་རེད་ལབ་པ་རེད། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས་རེད། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ལབ་ཀྱི་མ་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྟོང་པ་ཉིད་རྟོགས་པའི་བློ་ལ་ཡ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བློ་སྦྱོང་ན་ཨ་ནི་དོན་དམ་བྱང་ཆུབ་སེམས་ལ་བློ་སྦྱོང་བ་ཟེར་དེ་བཞག་གི་རེད། འོ་ད་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་བློ་སྦྱོང་ཚུལ་དེ་ཡིན་པས། ང་ཚོས་ཀྱང་ཟེར་དུས་ང་རང་ཚོ་འདྲ་བོ་སོ་སོའི་སྐྱེ་བོས་ཀྱང་རྗེས་སུ་མཐུན་པ་ཞིག་ཉམས་ལེན་བྱེད་ཆོག་པ་ཡིན། འགྲིག་སོང་ཨ། འོ་ད་འདི་བར་དུ་སྤེལ་ཚིག་གི་རྟགས་སྐྱོན་ཨ། ད་དེ་ནས་འོ་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ད་སྟོང་ཉིད་རྟོགས་པའི་ཤེས་རབ། ད་མདོར་བསྡུས་ན་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་གྱི་ཨ་ནི་ཆོས་དེ་འདྲས་ཅིག་ལ་ང་རང་ཚོ་བློ་སྦྱོང་དགོས་ཀྱི་ཡོད་ན། ཆོས་དེ་གི་གནད་འགག་འདྲ་པོ་དེ་ག་རེ་ཡོད་རེད། དགོས་པ་དང་ཕན་ཡོན་འདྲ་པོ་དེ་ཚོ་ག་འདྲ་ག་འདྲ་ཡོད་རེད་ཟེར་ཡོང་དུས། ཆོས་དེ་ཡི་གནད་དོན་གཙོ་བོ་ནི། ཆོས་ཁས་ལེན་མི་ལེན་གང་ཡང་བློ་སྦྱོང་འདི་མེད་ན་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་ལ་བློ་སྦྱོང་བ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་དེ་འདྲ་དེ་མེད་ན། ལུང་ཁྲིད་མེད་པའི་ལོང་བ་བཞིན་གྱུར་ནས་ཆོས་རྣམས་ཀྱི་དངོས་པོའི་གནས་ཚུལ་མཐར་ཐུག་མི་ཤེས་ལ། འོ། དེ་མི་ཤེས་པའི་དབང་གིས་སེམས་ཀྱི་ནང་ལ་ངར་འཛིན་ཆེ་བ་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆེར་སྐྱེས་ཏེ་ཆགས་སྡང་འཕེལ་ཏེ་ཚེ་འདིར་ཡང་སྡུག་བསྔལ་མི་བཟད་པ་མྱོང་དགོས་པར་འགྱུར་བ་དང་། སྤེལ་ཚིག་གི་རྟགས་སྐྱོན། ད་འདི་ཡག་པོ་འདུག་བ། ད་ འདིའི་ཁ་ཐུག་དེ་ལ་རྣམ་པ་ཚོ་གི་འདི་ཤེས་དགོས་རེད་ད་བ། ནང་པ་སངས་རྒྱས་པའི་གི་ཨ་ནི་གཅིག་གི་ད་ཆོས་ཚུལ་ཟེར་ན་ཡང་འདྲ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གཅིག་གི་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་བརྟེན་ནས་བྱུང་བའི་ཨ་ནི་ཤེས་ཡོན་ཟེར་ན་ཡང་འདྲ། ཡོན་ཏན་ཟེར་ན་ཡང་འདྲ། དེ་འདྲའི་གི་རིགས་ལ་ཡང་གསུམ་ཡོད་རེད། ནང་པ་སངས་རྒྱས་པའི་ནང་པའི་ཚན་རིག་ཟེར་མཁན་གཅིག་རེད་བ། ཨ་ནི་ནང་པའི་གི་དེ་ནི་གཅིག་གི་ལྟ་གྲུབ་ཟེར་མཁན་གཅིག་དེ་ནི་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཟེར་ཡ་གཅིག་སྡེ་ཚན་གསུམ་ཡོད་རེད། ནང་པ་སངས་རྒྱས་པའི་གི་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཟེར་ཡ་གཉིས་དེ། སྤྱིར་ཆོས་ཁས་ལེན་མི་ལེན་ད་ཡིན་ད་ཡིན། ག་ས། སྤྱིར་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མི་ལེན་ད་ཡིན་ད་ཡིན། སྤྱི་བཏང་གི་ཆོས་ལུགས་བྱེ་བྲག་པ་ཞིག་ཁས་ལེན་མི་ལེན་ཡིན་ན་ཡང་། ཨ་ནི་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱས་ན་ཕན་ཐོགས་ཆེན་པོ་ཡོད་རེད། ང་རང་ཚོ་ཆོས་བྱེ་བྲག་པ་ཞིག་ཁས་ལེན་མིན་ལ་མ་ལྟོས་པ། གང་ལྟར་འཛམ་བུ་གླིང་འདི་ནང་ལ་ཤེས་ཡོན་ཟེར་མཁན་དེ་གལ་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཤེས་ཡོན་གྱི་འདུ་ཤེས་ཀྱི་ཐོག་ནས་སློབ་སྦྱོང་བྱས་ན་འགྲིག་གི་ཡོད་རེད། ལྷག་པར་དུ་ཤེས་ཡོན་གྱི་ནང་ལ་ཡང་ཤེས་ཡོན་གཏིང་ཟབ་པ་དང་རྒྱ་ཆེ་བ། གཏིང་ཟབ་མེད་བསྡད་མཁན་གཉིས་ཡོད་རེད། ཤེས་ཡོན་གཏིང་ཟབ་རྒྱ་ཆེ་བ་ལ་ག་ཚོད་སློབ་སྦྱོང་བྱས་ན་ང་རང་ཚོ་གི་ཤེས་རབ་དེ་དེ་ནང་བཞིན་གྱི་ཟབ་པོ། ཤེས་རབ་དེ་དཔེ་གཅིག་གི་ག་རེ་ཟེར་དགོས་རེད། གཏིང་ཟབ་པོ་ལ་འཇུག་ཐུབ་མཁན། ཨོ་དེ་འདྲ་ཡོང་གི་ཡོད་རེད། ཤེས་རབ་རླབས་ཆེ་བ། ཤེས་རབ་ཟབ་པ་ཟེར་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ནང་པ་སངས་རྒྱས་པའི་གི་གསུང་རབ་ནས་བྱུང་བའི་ལྟ་གྲུབ་སྤྱི་དང་ལྷག་པར་དུ་སྟོང་པ་ཉིད་ཀྱི་ལྟ་གྲུབ་ལབ་ཡ་གི་དོན་དག་དེ། ཆོས་ལུགས་བྱེ་བྲག་པ་ཞིག་གི་སྐད་ཆ་མ་ཡིན་པ། ཁོ་རང་ཤེས་རབ་ཡོད་མཁན་ཅིག་གིས་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ག་རེ་རེད་ཤག་ཟེར་ནས་ཧ་གོ་ཡ་ཅིག་གི་དོན་དག་ལ་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་དེ་དེ་འདྲ་རེད་ཟེར་ནས་གསུངས་བཞག་པ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཆོས་ཁས་ལེན་ན་འདྲ་ཁས་མ་ལེན་ན་འདྲ། ང་དངོས་གནས་དྲང་གནས་ཤེས་རབ་ཡར་རྒྱས་གཏང་གི་ཡིན། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་དེ་ག་འདྲ་ཡིན་ན། ཤེས་བྱ་རྣམས་ཀྱི་གནས་ལུགས་དེ་ག་འདྲ་ཡིན་ན། གནས་སྟངས་ངོ་མ་ག་འདྲ་ཡིན་ན། དེ་འདྲ་ཅིག་ཤེས་འདོད་ཅིག་གི་ཐོག་ནས་སྦྱངས་པ་ཡིན་ན་ཡང་འགྲིག་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་སྦྱང་དགོས་རེད། དེ་མ་སྦྱངས་ན་ག་རེ། ཨ་ནི་ཆོས་རྣམས་ཀྱི་ཤེས་བྱའི་དངོས་ཡོད་གནས་ཚུལ་དེ་ཧ་མ་གོ། དངོས་ཡོད་གནས་ཚུལ་མ་ཤེས་པ་ཡིན་ཙང་ཨ་ནི་སོ་སོའི་གི་བསམ་བློ་གི་ཕྱིན་ཅི་ལོག་ཏུ་སྒྲོ་བཏགས་ནས་མ་ཡིན་པ་ལ་ཡིན་པ་འདྲ་བོ་ཅིག་སྒྲོ་བཏགས་ཡོང་དུས་ཨ་ནི་དེའི་རྐྱེན་པས་ཨ་ནི་སོ་སོའི་གི་སེམས་ཀྱི་ནང་ལ་ཡིན་ན་ཡང་མི་ཤེས་པའི་རྨོངས་པ་འཕེལ་ཡ་ཅིག་དང་རྣམ་རྟོག་འདྲ་མི་འདྲ་འཕེལ་ཡ་དང་ཨ་ནི་དེའི་རྐྱེན་པས་ངར་འཛིན་ཤུགས་ཆེན་པོ་ཆགས་ཡ་དང་། དེ་འདྲ་ཡི་རྐྱེན་པས་ཆགས་སྡང་ཤུགས་ཆེན་པོ་ཆགས་ཡ་དང་། དེ་འདྲ་ཡི་རྐྱེན་པས་སྐྱེ་བ་སྔ་ཕྱི་ཁས་མ་ལེན་ན་ཡང་། ཆོས་ཁས་མ་ལེན། སྐྱེ་བ་སྔ་ཕྱི་ཁས་མ་ལེན་ན་ཡང་ཚེ་འདི་ད་ཁས་ལེན་དགོས་རེད་བ། ཅི་ད་ཚེ་འདི་ལ་བདེ་སྐྱིད་དགོས་ཀྱི་ཡོད་པ་ཡིན་ཙང་བདེ་སྐྱིད་དེ་ཡང་ཡོང་གི་ཡོད་མ་རེད་ད། སྡུག་བསྔལ་མྱོང་ཡ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཆོས་ཁས་ལེན་ན་འདྲ་མ་ལེན་ན་འདྲ། ཁོ་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཅིག་ཤེས་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་སོ་སོའི་བསམ་བློ་དེ་ཡང་ཡང་དག་པ་ཅིག་མ་ནོར་བ་ཅིག་ཆགས་ཀྱི་ཡོད་རེད། བསམ་བློ་ག་ཚོད་ཀྱིས་ཡང་དག་པ་དང་མ་ནོར་བ་ཆགས་པའི་ཚོད་ཀྱིས་ཨ་ནི་སེམས་ཀྱི་ནང་ལ་དཀའ་ངལ་དེ་ཉུང་བ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་ལྟ་འདི་ཆོས་ཁས་ལེན་མི་ལེན། ཆོས་བྱེ་བྲག་པ་ཞིག་ཁས་ལེན་མི་ལེན། ཀུན་ལ་ཡང་སྟོང་ཉིད་ཀྱི་ཨ་ནི་ཤེས་ཡོན་འདི་ཕན་ཐོགས་ཡོད་རེད་ཟེར་གཅིག་བྱས། ད་དེའི་སྒང་ལ་ང་རང་ཚོ་སྐྱེ་བ་སྔ་ཕྱི་ལ་ཆོས་ཁས་ལེན་མཁན་ཡིན་ན། གཞན་ཡང་དེ་མེད་ན་ཟེར་དུས་སྟོང་པ་ཉིད་ལ་བློ་སྦྱོང་བ་དེ་མེད་ན། རང་ཅག་རྣམས་སེམས་ཀྱི་དབང་དུ་སོང་། སེམས་དེ་བདག་འཛིན་གྱི་གཞན་དབང་ལ་ཡང་ཕྱིན་ནས་གཞན་དབང་ལས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ཏེ་ཆགས་སྡང་འཕེལ། དེ་ལ་བརྟེན་ནས་ད་གཞི་ནས་ཆོས་ལུགས་ཀྱི་སྐད་ཆ་བཤད་ཡོང་དུས་ལས་འབྲས་སྐད་ཆ་སླེབས་ཀྱི་རེད་བ། དེ་ཡིན་ཙང་ལས་ངན་བསགས་ཏེ། ཚེ་འདི་ཙམ་མ་ཟད་ཕྱི་མར་ད་སྐྱེ་བ་སྔ་ཕྱི་ཁས་ལེན་པ་ཡིན་ཙང་སྐྱེ་བ་ཕྱི་མར་ཁོར་ཡུག་སྐྱེ་བ་བླངས་ཏེ་སྡུག་བསྔལ་ཅི་ཆེ་མཐའ་ཡས་པ་ཞིག་མྱོང་དགོས་པར་འགྱུར་བ་ཡིན། འོ་ཡ། དེ་པེན་སིལ་གྱི་རྟགས་སྐྱོན། འོ་ད་དེ་རེད། ད་ལྟ་ང་རང་ཚོ་གཅིག་གི་ཨ་ལས་སྔོན་ལ་ཡ་ཕྱི་ལོགས་མི་ད་ལྟ་ཅི་མེད་དེ། ང་རང་ཚོ་ནང་པ་ཡིན་པ། ཨ་ནི་ནང་པའི་ནང་ནས་ཀྱང་ཨ་ནི་ཅིག་བོད་ཀྱི་ཆོས་བརྒྱུད་ད་བོད་བརྒྱུད་ནང་བསྟན་ལ་དད་པ་བྱེད་མཁན་བོད་རིགས་མི་མང་དང་ཨ་ནི་ཧི་མ་ལ་ཡ་རི་རྒྱུད་དེ་ཚོའི་ནང་ལ། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་དཔེ་མ་སྲིད་ཤུགས། ད་ལྟ་ཡང་དངོས་གནས་དྲང་གནས་ཅིག་ག་ཚོད་རེད། ཅིག་གི་ད་ཡིན་ན་དཔེ་ཡག་པོ་བྱུང་ཤག་ཟེར་ཅིག་གདེང་འཁེལ་བ་འདྲ་ཅིག་མི་འདུག་ད། རེད་བ། ད་ང་ག་བ་ག་ས་འགྲོ་གི་ཡོད་རེད་བ། ད་འདི་མེད་དུས་ཙམ་པ་སྤྱིར་བཏང་གི་ཆོས་སངས་རྒྱས་ཀྱི་ཆོས་རང་ལ་དོ་སྣང་མ་སྤྲད་དུས། ད་དོ་སྣང་མ་སྤྲད་ཡ་གི་ཅིག་གི་རྒྱུ་མཚན་གྱི་ནང་ལོགས་ལ་གཅིག་འདི་ག་རེ་འདུག་ལབ་ཡིན་ན། དང་པོ་ནས་ཤེས་ཡོན་ཟེར་མཁན་དེ་གལ་ཆེན་པོ་ཡིན་པའི་ལྟ་སྟངས་དེ་མི་འདུག་བ། ཤེས་ཡོན་གལ་ཆེན་པོ་ཡིན་པའི་ལྟ་སྟངས་དེ་ཡོད་ན། ཨ་ནི་ཡོན་ཏན་ལ་དང་དོད་བྱེད་ཡ་སློབ་སྦྱོང་བྱེད་ཡ་ལ་དགའ་པོ་སླེབས་ཀྱི་རེད། གཅིག་འདི་མི་འདུག་གཉིས་པ་དེ་བརྩོན་འགྲུས་ཞེ་དྲག་མི་འདུག་དཔེ་གཅིག་འདི་རེད་ཤག་གཅིག་གིས་བླ་མ་སྤྱན་རས་གཟིགས་གསུངས་པ་ནང་བཞིན། གཅིག་རྐྱེན་རྩ་ཐུག་ཡོང་དུས་དེ་ནི་ཞེ་པོ་གཅིག་ཨ་ར་དང་འུ་ར་ཟེར་ནས་ང་ར་ཡོང་ཟིང་རྒྱབ། ནམ་ཞག་རྒྱུན་དུ་ལྷོད་ཤིག་ཤིག་སྐྱིད་པོ་ཅིག་བསྡད་ཀྱི་ཟིན་གྱི་འདི་རེད་འདུག་དཀའ་ལས་རྒྱག་གི་ཡིན་ཞེས་ཞེ་དྲག་བསམ་བཏང་མི་འདུག་བ། ལྷག་པར་དུ་ཤེས་ཡོན་སློབ་སྦྱོང་ལ་དེ་མི་འདུག་བ། དེ་ནོར་འཁྲུལ་གཉིས་པ་རེད་ཤག་ད་ནོར་འཁྲུལ་གསུམ་པ་དེ་ག་རེ་འདུག་ལབ་ན། ཨ་ནི་གཞི་ནས་ཆོས་དང་འཇིག་རྟེན་གཉིས་ནང་ནས་འཇིག་རྟེན་གལ་ཆེ་བར་བརྩིས་ནས་ཆོས་ལ་སྣང་ཆུང་རྩིས་མེད་བྱེད་ཡ་དེ་གསུམ་པ་རེད། ད་དེ་ནས་ཆོས་ལ་ཡ་གལ་ཆེན་བརྩིས་ན་ཡང་ཨ་ནི་ལུས་དང་ངག་གི་ཆོས་བྱེད་ཡ་ཁོ་གཅིག་གི་འདི་ལ་མ་གཏོགས་གཅིག་གི་བསམ་བློ་ཐོག་ནས་ཆོས་བྱེད་ཡ་གི་ཐོག་ལ་ཤུགས་རྒྱག་མི་འདུག་བ། བསམ་བློ་ཐོག་ནས་ཆོས་བྱེད་ཡ་ལ་ཤུགས་རྒྱབ་པ་ལ་བསམ་བློའི་ཐོག་ནས་ཆོས་བྱེད་སྟངས་ཅིག་ཤེས་དགོས་རེད་བ། ཤེས་པ་ལ་ཐོས་བསམ་བྱེད་དགོས་རེད་བ། སློབ་སྦྱོང་བྱེད་དགོས་རེད་བ། ཨ་ནི་ཆོས་ལ་སློབ་སྦྱོང་བྱེད་ཡ་དེ་ཉོབ་སྣང་བྱེད་ཀྱི་འདུག་བ། ཨ་ནི་རྒྱུ་མཚན་གཞན་ཅིག་ཁག་པོ་འདུག་ལབ་ནས་བཞག་གི་འདུག་བ། ཨ་ནི་སྤྱིར་བཏང་སངས་རྒྱས་ཀྱི་ཆོས་དེ་ཁག་པོ་འདུག་ལབ་ནས་བཞག་ན། ད་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ལྟ་གྲུབ་ཀྱི་ཆོས་དེ་ད་དེ་བས་ཀྱང་ཁག་པོ་ཡོད་ཙང་བཞག་རྐྱང་རེད་བ། ད་ལྟ་གྲུབ་ཁོ་རང་ནས་ཁག་པོ་འདུག་ལབ་ན། ལྟ་གྲུབ་ཀྱི་ནང་ནས་གཏིང་ཟབ་ཤོས་བདག་མེད་པ་དང་སྟོང་ཉིད་ཀྱི་ལྟ་བ་ཡིན་ཙང་དེ་བཞག་རྐྱང་བྱེད་ཀྱི་རེད་བ། ད་བདག་མེད་དང་སྟོང་ཉིད་ལ་ཁྱོན་ནས་དོ་སྣང་མ་སྤྲད་པ་བྱས་ནས་བཞག་བཞག་ན། ང་ཚོ་བདག་འཛིན་ཟེར་མཁན་དེ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཡིན་པའི་བདག་འཛིན་ཟེར་མཁན་དེ་སྐྱེ་བ་སྔ་མ་ལ་ག་འདྲ་ཡོད་པ་ནང་བཞིན་མི་ཚེ་དེ་ལ་ཡང་ཁོ་པའི་སེམས་ཀྱི་ནང་ལ་རྒྱལ་པོ་ནང་བཞིན་བྱས་ནས་ཤུགས་ཆེ་ཤོས་ཁོ་བྱས་ནས་བསྡད་བསྡད་ཀྱི་རེད་ད། ཇི་སྲིད་བདག་འཛིན་དེ་ཤུགས་ཆེ་ཤོས་སྟོབས་དང་ལྡན་པ་རྒྱལ་པོ་ནང་བཞིན་བྱས་ནས་བསྡད་ནས་ང་ཚོ་ལ་ཡང་དབང་བསྒྱུར་བྱེད་པ་དེ་སྲིད་དུ་ང་རང་ཚོ་ལ་སྐྱིད་པ་ཡོང་ཡ་ཅི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་སྐྱིད་པ་ཞིག་དགོས་ཀྱི་འདུག་ན། ཨོ་ད་དཀའ་ལས་ཁག་པོ་འདུག་ཟེར་བཞག་ཡ་ཁྱོན་ནས་ཡོད་མ་རེད། རེད་བ། ད་སྐྱིད་པ་འདུག་པ་ཡིན་ན་དཀའ་ལས་ཁག་པོ་ཡོད་པ་ཡིན་ན་ཡང་ང་བདེ་སྐྱིད་འདོད་པ་ཅིག་ཡིན། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན། སྡུག་བསྔལ་གྱི་རྩ་བ་དེ་བདག་འཛིན་དེ་རེད་ཤག་དེ་ལྟ་ཨ་བྱས་ནས་ཁོ་ལ་ཁ་གཏད་བཅག་ཡ་གི་རྩིས་རྒྱག་དགོས་རེད། ཁ་གཏད་བཅག་ཡ་གི་རྩིས་རྒྱག་པ་ལ་ཁོ་བདག་འཛིན་དང་འཛིན་སྟངས་འགལ་བའི་བདག་མེད་པ་སྟོང་ཉིད་དེ་སོ་སོའི་ངོས་ནས་སྒོམ་དགོས་རེད། སྒོམ་པ་ལ་ཤེས་དགོས་པ་ཡིན་ཙང་ཐོས་བསམ་གནང་དགོས་རེད། དེ་འདྲ་ཡིན་ཙང་སྤྱིར་སངས་རྒྱས་ཀྱི་ཆོས་དང་ཡང་སྒོས་ཨ་ནི་ལྟ་གྲུབ་སངས་རྒྱས་པའི་ལྟ་གྲུབ་དེ་གནད་འགག་ཆེན་པོ་ཡིན་པ་ཅིག་མཐོང་ནས་དཀའ་ལས་བརྒྱབ་ནས་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡིན་ཟེར་གྱི་དགོས་རེད་ད། དེ་ཞེ་དྲག་མི་འདུག་ང་རང་གི་དགེ་ཕྲུག་ནང་ལ་འགའ་ཤས་འདི་འདྲ་འདུག་ད་དེ་ཆོས་དེ་ཁག་པོ་ཞེ་པོ་འདུག་ད་དེ་ཅིག་ཐོས་བསམ་སྒོམ་གསུམ་དེ་འདྲ་རྒྱ་ཆེན་པོ་བྱས་མེད། ད་འདི་ལས་ང་དེ་བ་ཅིག་ལ་ཨ་ནི་ཡི་དམ་ཅིག་གི་དབང་ཅིག་ཞུས་ནས་ཨ་ནི་སྔགས་བསགས་ནས་བསྡད་ཀྱི་ཡིན་ཟེར་མཁན་ཚོ་དེ་འདྲས་ཡོང་གི་འདུག་བ། བྱས་ཙང་འདི་འདྲས་ཡོང་གི་འདུག་ངས་འགའ་ཤས་ལ་རེ་བ་ཞེ་དྲག་བརྒྱབ་པ་ཡིན། དང་པོ་ནས་ངས་ལམ་སྟོན་ཆ་ཚང་ངས་བྱེད་དགོས་ཨ། ཁྱེད་རང་མང་དེ་ཅིག་ཨ་ནི་ཅིག་གི་ག་རེ་རེད་ཟེར་ཡིན་པ་ཡིན་ན། ཕྱོགས་གཅིག་ནས་དཔལ་ནཱ་ལེནྡྲ་གི་གཞི་གཞུང་ལ་བག་ཆགས་མེད་ཡིན་ན། ཡང་ཅིག་གི་སོ་སོ་ལ་ཅིག་ཤེས་རབ་མེད་པའི་ཐོག་ནས་ཨ་ནི་ཅིག་སེམས་ཤུགས་ར་དང་པོ་ནས་ཆག་གི་ཡོད་ཡིན་ན་དེ་ཡོང་མི་འདུག་བ། བྱས་ཙང་འོ་དེ་འདི་འདྲའི་མང་པོ་ཅིག་སངས་རྒྱས་ཀྱི་ཆོས་སྤྱི་དང་ལྟ་གྲུབ་ལ་ཐོས་བསམ་བྱེད་མཁན་དཔེ་དཀོན་པོ་རེད་ཤག་ད་ལྟ་གྲུབ་ལ་ཐོས་བསམ་མ་བྱེད། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་ཤུགས་ཆེན་པོ་མ་བྱེད་དུས་དད་པ་ནི་ཡོད་རེད་བ། ཨ་ནི་མང་པོ་ཅིག་ད་ལུས་དང་ངག་གི་ཆོས་ཁོ་རང་ལ་ཤུགས་ཆེན་པོ་འགྲོ་ཡ་ཅིག་དང་། ཨ་ནི་དེ་ནས་གང་འཚམ་ཞུ་གི་དེ། དེ་ནས་བལ་ཡུལ་སྡེ་བ་ཡོད་རེད། བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པའི་གི་དམིགས་ཡུལ་རྒྱ་ཆེན་བཞག་པའི་ཐོག་ནས་དང་པོ་ཉིད་ལ་ཁོ་ཚོ་ལ་བོད་ཡིག་བསླབ། སམ་བྷོ་ཊ་ལི་པི་བོད་ཡིག་བསླབ་དགོས་ད། ད་བོད་ཡིག་བསླབ་ནས་བོད་ཡིག་ཤེས་ཚར་ན་ད་ནི་ནང་ཆོས་ཕར་བསླབ་བཅུག་བ་སྦྱང་བཅུག་བ་དྲན་རོ། བོད་ཡིག་ཨོ་ཤེས་ནས་དགའ་རོ་སླེབས་ཡོང་དུས་ད་ནང་ཆོས་བསླབ་ཀྱི་ཡིན་ཟེར་དུས་ཐུགས་རྗེ་ཆེ། ད་དགོངས་པ་ཞུ་གི། བོད་ཡིག་ནི་ཀློག་ཤེས་སོང་། ད་ང་ཆོས་གཏོང་ག་འགྲོ་གི་ཡིན་ཟེར་དགོངས་པ་ཞུ་མཁན་མང་པོ་ཞིག་ཡོད་རེད། ང་ཚོ་ནང་ཆོས་བརྩམས་བཞག་རྒྱུ་རྐང་བཙུགས་ནས་མི་མང་གི་ཆེད་དུ་བོད་ཡིག་ནང་ལ་བྲིས། དེ་ནེ་པཱལ་ནང་ལ་བསྒྱུར་བཞག་རྒྱུ་དེ་ཚོ་ཨ་ནི་ལྷག་བསྡད་བྱས། གཅོད་ཀྱི་དཔེ་ཆ་དེ་ཚོ་རྦད་དེ་མར་ཕྱིན་འགྲོ་གི་འདུག་བ། བྱས་ཙང་འདི་ཡིན་དུས་དཔལ་ནཱ་ལེནྡྲ་ཡི་གཞི་གཞུང་གི་ཆོས། ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་དེ་དཔལ་ནཱ་ལེནྡྲ་གི་གཞི་གཞུང་གི་ཆོས་ཡིན་ཟེར་ཞེ་པོ་ཅིག་གི་འཛམ་བུ་གླིང་ལ་བླ་མ་སྤྱན་རས་གཟིགས་ཀྱིས་དཔེ་ཞིག་ངོམ་བྱས་དཔེ་གསུང་གི་ཡོད་རེད་དེ། བླ་མ་སྤྱན་རས་གཟིགས་ཀྱི་དགེ་ཕྲུག་གི་ནང་ལ་དེ་ལ་དོ་སྣང་སྤྲད་མཁན་དཀོན་པོ་རེད་ཤག་དྲང་པོ་བཤད་ན། རེད་བ། དངོས་གནས་དྲང་གནས་བྱས་ཙང་འདི་ཟེར་དུས་ངས་མཚམས་མཚམས་དེ་འདྲ་དྲན་གྱི་འདུག་ད་ངས་སྐད་ཆ་དྲང་པོ་དྲང་བཞག་ཅིག་བཤད་ཀྱི་ཡིན་ད། ཁྱེད་རང་ཚོ་བདེན་པ་རེད་མ་རེད་བསམ་བཏང་། ད་ང་རང་ཚོ་ཆོས་དང་འཇིག་རྟེན་གཉིས་ར། ད་འཇིག་རྟེན་གྱི་ཐོག་ནས་ང་ཚོ་མིག་དཔེ་ལྟ་ས་དེ་སྤུ་གུ་སུ་ཡིན་ནའི་སོ་སོ་ཕ་མ་ལ་ཅིག་བལྟས། ཨ་ནི་ཕ་མས་ཀྱི་སྤུ་གུ་དེ་འཇིག་རྟེན་ཡག་པོ་ཡོང་ཡག་གི་དོན་དག་ལ་ཐབས་ཤེས་ག་རེ་ནས་བྱས་ནས་ཅིག་འགྲོ་ཡ་ཅིག་ཡོད་རེད་བ། ད་དེ་ནས་ཆོས་དང་འཇིག་རྟེན་གཉིས་ཀྱི་ནང་ནས་ཆོས་ལ་ཡར་འགྲོ་དུས། ད་སུ་ལ་རེ་བ་རྒྱག་དགོས་རེད། སོ་སོ་བླ་མ་ལ་རེ་བ་རྒྱག་དགོས་མ་རེད་པས། རེད་བ། ཁ་བླ་མ་དེ། སྤྱིར་བཏང་ང་ཚོའི་གི་རེ་བ་ཆེ་ཤོས་དཀོན་མཆོག་གསུམ། ད་དེ་ནང་ནས་སངས་རྒྱས་དཀོན་མཆོག་བདག་ཅག་གི་སྟོན་པ་རེད་བ། ད་བདག་ཅག་གི་སྟོན་པས་གསུངས་བཞག་པའི་བཀའ་འགྱུར་དེ་ཚོ་ང་ཚོ་ཧོབ་སྟེ་ཀློག་ནས་ཤེས་ཀྱི་མ་རེད་བ། ད་དེའི་འགྲེལ་བཤད་རྒྱག་མཁན་དང་ལུང་དང་ཁྲིད་དང་མན་ངག་གནང་མཁན་དེ་བླ་མ་ལ་རག་ལས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། རང་གི་བླ་མ་དེ་དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། ད་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་གཅིག་གིས་དཀོན་མཆོག་གསུམ་གྱི་སྐྱབས་དེ་རང་ལ་ཡང་ཐོབ་པ་ལ། སངས་རྒྱས་དཀོན་མཆོག་གི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་དེ་རང་གི་བླ་མ་རེད་བ། ད་ཡང་བླ་མ་མཚན་ལྡན་ཅིག་དགོས་ཀྱི་རེད་བ། ད་བླ་མ་གི་ནང་ནས་སུ་རེད་ཟེར། ད་ང་ཚོས་རྩིས་རྒྱག་ཡིན་ན། སྤྱིར་བཏང་བླ་མ་ཚང་མ་རེད་དེ། ཡང་བླ་མ་ནང་ནས་གཙོ་བོ་གཅིག་དེ་ང་རང་ཚོ་ད་ལྟ་ང་རང་ཚོ་གི་མི་ཚེ་འདི་ལ་ཡ། བོད་བརྒྱུད་ནང་བསྟན་དང་འབྲེལ། བོད་པ་སྤྱི་ཡོངས་དང་འབྲེལ་ནས་སྐད་ཆ་བཤད་ན། ང་རང་ཚོ་གི་ད་བླ་མ་ཡོད་མདོག་མེད་མདོག་འདྲ་བོ་དེ་བླ་མ་སྤྱན་རས་གཟིགས་རེད་བ་ད། ད་བླ་མ་སྤྱན་རས་གཟིགས་ལ་ང་ཚོ་དད་པ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་ཆོས་ཀྱི་ལམ་ཁ་ལ་འགྲོ་ཡོང་དུས་ལམ་སྟོན་བྱེད་མཁན་ཡོད་ན་མེད་ན་དེ་བླ་མ་སྤྱན་རས་གཟིགས་རེད། ད་བླ་མ་སྤྱན་རས་གཟིགས་ཀྱིས་ད་ང་ལོ་80་ལ་སླེབས་སོང་། 90་ལ་སླེབས་སོང་། ངའི་མི་ཚེ་འདིའི་ནང་ལ་ཨ་ནི་སློབ་སྦྱོང་འདྲ་མི་འདྲ་འདི་བྱས་པ་ཡིན། ཨ་ནི་ནང་ཆོས་ཡིན་ནའི་འདི་བྱས་ཡིན། ད་མཐར་ཐུག་ས་དེ་དཔལ་ནཱ་ལེནྡྲའི་གི་ད་མཁས་པའི་གཞི་གཞུང་གི་འདི་ཆགས་ཀྱི་འདུག་ད། ད་དེ་འདྲ་ཡིན་པ་ཡིན་ཙང་གྲྭ་པ་ཨ་ནེ་ཙམ་མ་ཡིན་པའི་མི་མང་ཚོ་ཡིན་ན་ཡང་ད་ནང་ཆོས་སློབ་སྦྱོང་བྱས་ནས་འགྲོ་དགོས་རེད། ནང་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་ནས་ཞེ་པོ་ཅིག་གི་ལམ་སྟོན་གནང་གི་ཡོད་རེད་བ་ད། དེ་ཡིན་དུས་ད་ང་ཚོ་ད་གིན་ལབ་པ་ནང་བཞིན་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་གི་མིག་དཔེ་ལྟ་ས་དངོས་གནས་དེ་བླ་མ་སྤྱན་རས་གཟིགས་ཡིན་པས་མིན་པས་དང་པོ་ཐག་ཅིག་གཅོད་དགོས་འདུག་ཡིན་ན་བླ་མ་སྤྱན་རས་གཟིགས་ཀྱི་ལམ་སྟོན་གཞིར་བཟུང་ཅིག་འགྲོ་དགོས་རེད་བ། མིག་དཔེ་ལྟ་ས་དང་གཅིག་གཅིག་བླ་མ་སྤྱན་རས་གཟིགས་ཡིན་ལ་མདུན་དེ་ལ་སླེབས་ཀྱི་མིག་ཆུ་འཁྲུག་འཁྲུག་འདྲ་བྱེད་ཞེ་པོ་ཅིག་བྱས་ནས་བརྟན་བཞུགས་བཀྱག་བྱེད་ཀྱི་འདུག་སྟེ། ཕར་ཚུར་དེ་ལ་ང་རང་ལོགས་ཀ་ཅིག་ཡོད་མདོག་མདོག་ལ་བྱེད་བྱས་ནས་སོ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 ་བསམ་བློ་བཏང་ནས་འགྲོ་བསྡད་ཀྱི་འདུག་བ། དངོས་གནས་དྲང་གནས་ཡིན། ཡིན་ན་ཡང་མི་རེ་ཟུང་རེ་ཟུང་ལ་དམིགས་བསལ་རེད། ཡིན་ན་ཡང་སྤྱིའི་ཆ་ནས་སྐད་ཆ་བཤད་ཡ་ཡིན་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་གཅིག་གི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་གསུངས་པ་ནང་བཞིན། ཕྱི་ཡི་ལྕགས་རི་ནང་གི་ནོར་བུ་ཟེར་ནས། བོད་པ་ཚོ་གི་ངོས་ནས་ཕྱི་ཡི་ལྕགས་རི་ཟེར་ན་ཡང་རྒྱལ་བ་རིན་པོ་ཆེ་ཡིན། ནང་གི་ནོར་བུ་ཟེར་ན་ཡང་རྒྱལ་བ་རིན་པོ་ཆེ་ཡིན་ཟེར་འདི་འདྲའི་གཅིག་གི་སེམས་ཀྱི་ནང་ནས་དད་པ་ཡིད་ཆེས་ཡོད་ན། ཨ་ནི་ཁོང་གི་ལམ་སྟོན་ནང་བཞིན་ཕེབས་དང་། ལམ་སྟོན་དེ་བྱེད་དུས་ཙམ་པ་ཡང་འདི་ང་འགྲོ་གི་མེད་ཟེར། ང་གཞན་དག་ཅིག་ལ་འགྲོ་གི་ཡིན་ཟེར་གཅིག་བྱས། ཨ་ནི་ཡང་བླ་མ་ཁྱེད་རང་ཡིན་ཟེར་ལབ། ཨ་ནི་ག་རེ་བླ་མ་ཁྱེད་རང་ཡིན་ན་ཡིན་ཟེར་ཞུས་ནས། ཨ་ནི་ཡང་ངས་བླ་མ་མཆོད་དགོས་ལབ་ནས་ད་འདུག་སེ་ཤོག་ཨ་ཟེར་ནས་ལམ་ཁ་བསྟན་ཡོང་དུས་དེ་རུ་འགྲོ་དགོས་རེད་ད། བླ་མ་ཁྱེད་རང་ཡིན་ཞུས། ཨ་ནི་འདུག་སེ་ཤོག་ཨ་ལ་ཟེར་དུས་མེད་ཟེར་ལབ། ཡང་གཞན་དག་ཅིག་ལ་འགྲོ་གི་ལབ་ན་ཨ་ནི་ག་འདྲས་སེ་བྱེད་དགོས་རེད། ད་ཡོང་ཡ་མི་འདུག་བ་ནི། རེད་བ། ཨོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཏོག་ཙམ་ཅིག་ང་ཚོ་བསམ་བློ་དོ་དོ་ཏན་ཏན་བཏང་ལ། ང་རང་གིས་སྔོན་མ་ད་ལྟ་འདི་དགོན་པ་འདི་བཞེངས་པའི་ཁ་ཐུག་དེ་ལ་ཡང་ད་སྐུ་དང་དེ་ཚོ་ཆ་ཚང་བཞེངས། དེ་ནས་གསུང་ཆོས་དེ་ཚོ་ལོ་རེ་ལོ་རེ་ནང་ཆོས་ངོ་སྤྲོད་དེ་ཚོ་བྲིས་ཏེ་ངའི་ངོས་ནས་གང་ཐུབ་ཅི་ཐུབ་མར་ཞུ་ཡ་དེ་ཡིན་པ། ད་དུང་རྙིང་མ་བཀའ་བརྒྱུད་ས་སྐྱ་ཨ་ནི་དགེ་ལུགས་པའི་བླ་མ་གཞན་དང་གཞན་མཚན་ལྡན་དེ་ཚོ་གདན་འདྲེན་ཞུས། ཆོས་ཡང་ནས་ཡང་དུ་ཨ་ནི་ཕར་བཤད་ཡ་ཡོད་པ་བཟོས། ད་དུང་ཐུབ་པ་ཡིན་ན་ཨ་ནི་ཅིག་རྡ་རམ་ས་ལ་ལ་ཡོད་པ་ནང་བཞིན་བྱས་བདུན་ཕྲག་གཅིག་ལ་གཟའ་ཉི་མ་ཉི་མ་བསྡད་པ་ལ་ཆུ་ཚོད་1་1་དེ་འདྲའི་རྟག་པར་ནང་ཆོས་འཛིན་གྲྭ་ཚོགས་ཡ་དེ་འདྲའི་བཟོ་ཐུབ་ན་ཞེ་པོ་ཡག་པོ་ཡོད་རེད། ངས་སྔ་མ་ནས་ཞུས་ཡིན་པ། བྱས་ཙང་ཡིན་རྒྱུ་དེ་རེད། ད་བླ་མ་སྤྱན་རས་གཟིགས་ཀྱི་བཀའ་དགོངས་འདི་ཅིག་ང་ཚོ་མི་མང་གིས་ཕར་བསྒྲུབས་ནས་འགྲོ་ཐུབ་ན་བསམ་ནས་ད་དེའི་ཐོག་ནས་ཞུས་བསྡད་རོགས། ད་ཨ་ལས་ངེད་ལ་བདུན་ཕྲག་རེ་རེ་མ་བྱུང་ན་ཡང་ཟླ་བ་དང་ཟླ་བ། དེ་མ་བྱུང་ན་ཡང་མ་མཐའ་ཡིན་པའི་ལོ་གཅིག་ལ་ཉི་མ་10་15་ཅིག་ནང་ཆོས་ཧྲ་ཏག་ཏག་སྤུས་དག་པོ་ཅིག་དེ་རྒྱུན་མ་ཆད་པར་འགྲོ་ན་མ་གཏོགས་དེ་ཡང་ཉམས་ན་དཔེ་ཟ་གི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ང་སེམས་ཁྲལ་ཏོག་ཙམ་འདུག་ད། བྱས་ཙང་ད་ཐུགས་རྗེ་གཟིགས། ད་ང་རང་ཚོ་དངོས་གནས་ཡིན་ལས་དང་སྨོན་ལམ་གྱི་ཐོག་ནས་ད། ད་ལྟའི་རྒྱལ་དབང་སྐུ་ཕྲེང་14་པ་དེ་འདྲས་ཅིག་ང་ཚོ་མཇལ་བ་རེད། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོས་ཀྱིས་བསྔགས་བརྗོད་གནང་བ་རེད། ང་ལས་ལྷག་པ་བསྟན་འཛིན་རྒྱ་མཚོ་ཡོད་གསུངས་རེད། དངོས་གནས་ལྷག་ལྷག་འདུག་བ། ངེས་པ་དོན་ལ་ད་སངས་རྒྱས་གཅིག་པ་རེད། སྤྱན་རས་གཟིགས་སྤྲུལ་པ་གཅིག་པ་རེད། ཡིན་ན་ཡང་རྟེན་འབྲེལ་གྱི་ཐོག་ནས་ད་ལྟའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས་ཀྱིས་ང་ཚོའི་མི་མང་གི་ཆེད་དུ་སྐུ་གསུང་ཐུགས་གསུམ་གྱི་ནུས་པ་བེད་སྤྱོད་བཏང་སྟངས། དུས་ཚོད་བཏང་སྟངས། ཆོས་གསུང་སྟངས་དེ་འདྲས་རྒྱལ་དབང་རིམ་བྱོན་ནང་ལ་སུ་གང་གིས་གནང་ཡོད་མ་རེད་ད། འཛམ་བུ་གླིང་ཁོ་རང་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་དེ་འདྲ་ཅིག་གནང་རོགས། ད་ང་ཚོ་བོད་པ་ལ་ད་དཔེ་ཆོས་ག་ཚོད་ཐོབ་ཡོད་རེད། ད་མདོ་དང་སྔགས་ཀྱི་ཆོས་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་ཅིག་གིས་འདི་སྒང་ལ་ང་ཚོ་འགྲོ་དགོས་འདུག་དེ་འདྲ་ཡིན་ཙང་སྐབས་སུ་བབ་པ་ག་རེ་རེད་ལབ་ན། གོང་ས་མཆོག་གིས་ག་པར་ཡིན་ནའི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཞེ་པོ་ཅིག་གསུངས་ནས་ངས་ད་ག་རང་ཉམས་ལེན་བྱས་ཡིན་ཕན་སོང་། ཁྱེད་རང་ཚོ་དེ་འདྲ་བྱེད་ཨ་ཟེར་ནས་ཅིག་གསུང་གི་འདུག་བ། འདི་བརླག་བཅུག་གི་ཡོད་མ་རེད། ཁྱེད་རང་ཚོ་འདི་འདྲ་བྱེད་ཨ་ཟེར་དཀའ་ལས་ཁག་པོ་འདུག་ཡོང་ས་མ་རེད་ཟེར་ནས་བཞག་བཞག་ན་དེ་ནི་ག་འདྲས་ཟེར། དེ་ནི་ཡོང་ས་ཅིག་ཡོད་གི་ཡོད་ཙང་ཨ་ནི་བྱེད་ཨ་གསུང་གི་ཡོད་རེད་བ། ཡོང་ས་མེད་ན་སྣོད་མི་རུང་ལ་གསང་རྫས་སྟོན་ལབ་པ་ནང་བཞིན་དང་པོ་ནས་ད་འདི་ཡོང་མ་གཡུག་ཤོག་གསུང་གི་རེད་བ། ཡོང་ཡ་ཅིག་ཡོད་ཙང་གསུང་གི་ཡོད་རེད། ཡིན་ནའི་མ་ཡོང་ཡ་དེ་ག་རེ་རེད་ཟེར་ན། ངས་ད་གིན་ཞུ་ཡ་དེ་ཚོ་རེད། རྒྱུ་མཚན་མང་པོ་འདུག་བ། ཆོས་ལ་གལ་ཆེན་པོ་མ་བརྩི་ཡ་དང་ཐོས་བསམ་གལ་ཆེན་པོ་མ་བརྩི་ཡ་དང་། ཨ་ནི་གཅིག་གིས་ག་རེ་ཟེར་གི་རེད། སོ་སོའི་གི་ལུས་ངག་ཡིད་གསུམ་གྱི་ནུས་པ་དང་ཤེས་རབ་ཀྱི་ནུས་པ་དེ་དེ་སྒང་ལ་བེད་སྤྱོད་མ་བཏང་བ། དུས་ཚོད་མ་བཏང་བ། དཀའ་ལས་མ་བརྒྱབ་པ། ཅི་ལ་འོ་ད་དེ་འདྲའི་ལྷོད་ལྷོད་ཞུ་མཁན་འདི་གི་ཡོང་གི་ཡོད་རེད་བ། བྱས་ཙང་འདི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དང་པོ་ཉིད་ལ་བླ་མའི་ལམ་སྟོན་གཞིར་བཟུང་གི་ཤུགས་གཅིག་བརྒྱབ། དེ་ནས་འདིའི་སྒང་ལ་ཁ་སྐོང་སྣོན་པས་ཨ་ནི་སོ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 འི་ལས་དང་སྨོན་ལམ་གྱི་འབྲེལ་བའི་སྔགས་ཀྱི་ཉམས་ལེན་ག་རེ་ག་རེ་བྱེད་དགོས་འདུག་འགྲོ་ཆོག་རོ། ད་བླ་མའི་ལམ་སྟོན་དེ་ལ་ལམ་སང་མ་འགྲོ་བ་ཅིག་དང་པོ་རེ་ཁོ་རང་ནས་རྦད་དེ་སྔགས་ལ་ཕར་མཆོངས་ནས་ཨ་ནི་དེ་འདྲས་བྱེད་བསྡད་ཡ་དེ་གི་ག་འདྲ་ཡིན་ན་བསམ་གྱི་རེད་བ། གལ་ཏེ་དངོས་གནས་དྲང་གནས་ང་ཚོ་ལམ་སང་དེ་འདྲས་བྱེད་ཐུབ་ཡ་ཅིག་ཡིན་ན། ད་དང་པོ་ཁོ་རང་ནས་ཅིག་བླ་མ་རིན་པོ་ཆེ་རང་ཉིད་ཀྱིས་གསུང་གི་རེད་བ། ད་ཁྱེད་རང་ཚོ་སྔགས་ཀྱི་གདུལ་བྱ་རེད་ད། ད་མདོ་དང་འདི་ཚོ་ཨ་རེ་ཞེ་དྲག་ཞེ་དྲག་བྱེད་དགོས་མ་རེད། ད་སྐྱེ་བ་སྔ་མར་བསྒོམས་ཙང་ད་ངས་སྔགས་ཁྲིད་དགོས་གསུངས་ནས་གསུངས་བཞག་ན་འགྲིག་གི་རེད་བ། རེད་བ། ཅིག་བླ་མ་སྤྱན་རས་གཟིགས་རང་ཉིད་ཀྱིས་ཡང་ཅིག་པ་ཅིག་གི་ལྟ་བུ་འདྲ་བོ་ཅིག་ཕར་བསྣམས་ནས་དཀར་ས་དེ་གཅོད་ཀྱི་འདི་བསྣམས་ཅིག་ཅིག་བསྣམས་པ་རྐང་གླིང་འདི་ཚོ་ཕུལ་ཅིག་གནང་ག་བྱེད་དགོས་རེད་བ། དེ་ཞེ་དྲག་གནང་གི་མི་འདུག་བ། ག་ཅི་གནང་དགོས་མ་རེད། འོ་འདི་དུས་ཚོད་ཅིག་སླེབས་དགོས་རེད་བ། དེ་དུས་ཚོད་དེ་ལ་སླེབས་ན་གནང་ཆོག་རེད་བ། བྱས་ཙང་འདི་ཚོ་གྲས་དེ་དགོངས་པ་བཞེས་དགོས་རེད། རེད་བ། ད་མ་གཞི་འདིའི་སྐོར་ཞུ་གི་ཞུ། ཡིན་ན་ཡང་འདི་ཚོ་ཆོས་འདི་ཚོ་སྐྱོན་ཡོད་རེད་རྒྱུན་ནས་ཞུ་དགོས་མ་གཏོགས། ཆོས་དཔེ་ཁོ་རང་རྣལ་མ་ཡང་དག་པ་རྩ་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའི་ཆོས་དེ་ལ་འཇུག་མཁན་གྱི་གང་ཟག་དེ་འཇུག་ཡག་གི་དུས་ཚོད་ཅིག་ཡོད་རེད་བ། དེ་ག་དུས་ཡིན་དང་མིན་དེ་ང་ཚོས་ཤེས་དགོས་ཀྱི་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ད་འདུག་ཟིན་ད། ཡ། ད་ངས་དེ། བྱས་ཙང་ངས་ད་གིན་གསལ་པོ་བྱས་ནས་ཞུ་གིན་ལ་དེ་ཡིན། ད་མདོར་བསྡུས་ན་སོ་སོའི་གི་ཆོས་ཀྱི་ལམ་ཁ་ལ་འགྲོ་སྟངས་དེ་བླ་མ་སྤྱན་རས་གཟིགས་རང་རྩ་བའི་བླ་མ་བསྟེན་ནས་དེའི་ལམ་སྟོན་གཞིར་བཟུང་འགྲོ་གི་ཡིན་ཟེར་མཁན་ཅིག་གིས་བློ་ཐག་ཆོད་པ་ཡིན་ན་དེ་ལ་དཔག་པའི་ཕྱག་ལས་ལག་ལེན་བསྟར་དགོས་རེད་ད། འདི་ཞུ་གི་ཡོད། བྱས་ཙང་འདི་ཡིན་དུས་ལྟ་གྲུབ་དེ་ཚོ་གལ་ཆེན་པོ་བརྩིས། སྐྱེ་བ་བླངས་ཏེ་སྡུག་བསྔལ་ཅི་ཆེ་མཐའ་ཡས་པ་ཞིག་མྱོང་དགོས་པར་འགྱུར་བ་ཡིན། ད་དེ་ཞུ་གི་རེད། དེ་བས་ན་བློ་སྦྱོང་འདི་ཡོད་ན་གནས་སྐབས་སུ་རང་སེམས་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་རྟེན་འབྱུང་གི་དེ་ཁོ་ན་ཉིད་དམ་རྟེན་འབྱུང་སྟོང་པ་ཉིད་ཇི་ལྟར་ཡིན་པ་ཤེས་ཏེ། ངར་འཛིན་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་དུ་མ་སོང་བར་སེམས་ཞི་བདེ་བག་ཕེབས་སུ་གནས་པ་དང་། ཡ། དེ་པིན་སི་གི་རྟགས་བཀོད། བྱས་ཙང་སྟོང་ཉིད་དེ་ཐོས་བསམ་ཡག་པོ་ཅིག་སྒོམ་ལ་བརྒྱབ་ན་སེམས་ཞི་བདེ་གནས་ཡ་ལ་ཞེ་དྲག་གི་ཕན་ཐོགས་ཡོད་རེད། གཅིག་བྱས། མཐར་ཐུག་དེ་ལ་བརྟེན་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་དོན་དམ་བྱང་ཆུབ་ཀྱི་སེམས་དངོས་རྒྱུད་ལ་སྐྱེས་ཏེ། ད་དེ་ལ་ཡང་ཚིག་འདི་འདྲ་ཅིག་འདུག་བ། དོ་སྣང་སྤྲད་ཨ། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་མཁན་ཅིག་འདུག་པས། པེན་སིལ་གྱི་རྟགས་བསྐྱོན་ཨ། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ལབ་པ་དང་སྟོང་པ་ཉིད་ལབ་པ་ལ་ཁྱད་པར་ཡོད་རེད། སྟོང་པ་ཉིད་ལབ་ན་ཉན་ཐོས་རང་རྒྱལ་ཐེག་ཆེན་ཚང་མ་གིས་སྒོམ་གྱི་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ལབ་ན་ཐེག་ཆེན་མ་གཏོགས་ཉན་ཐོས་ཀྱིས་སྒོམ་གྱི་མ་རེད། རེད་སོང་ཨ། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ན་ག་རེ་གོ་དགོས་རེད་ལབ་ན། རྣམ་ཀུན་ཟེར་ཡ་དེ་ཐབས་ཀྱི་རྣམ་པ་ཀུན་དང་ལྡན་པ། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་ཨ་ནི་སྟོང་ཉིད་ལབ་པ་རེད། དེ་ཟེར་དུས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་ཀྱི་ལྟ་བ་གཅིག་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཀྱི་ལྟ་བ་འདུག་ཟེར་གྱི་ཡོད་རེད། རེད་སོང་ཨ། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་ཀྱི་ལྟ་བ། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་དམ་བྱང་ཆུབ་སེམས་དངོས་རྒྱུད་ལ་སྐྱེས་ཏེ། ད་དེ་ནས་སྡུག་བསྔལ་གྱི་རྩ་བ་དང་གཞི་རྩ་མཐར་ཐུག་ཏུ་གྱུར་པའི་སྒྲིབ་པ་གཉིས་སྤངས་ཤིང་གསུངས་རེད། བྱས་ཙང་ཀ་སྟོང་ཉིད་ཀྱི་ལྟ་བ་གཅིག་པོ་བསྒོམས་ན་སྒྲིབ་པ་གཉིས་སྤང་ཐུབ་མ་རེད། ཉོན་སྒྲིབ་སྤང་ཐུབ་ཀྱི་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཀྱི་ལྟ་བ་བསྒོམས་ན་ཨ་ནི་སྒྲིབ་པ་གཉིས་སྤང་ཐུབ་ཀྱི་རེད། འོ་གནད་འགག་དེ་དེ་རེད་དོ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤང་ཐུབ་ཀྱི་རེད། སྒྲིབ་པ་གཉིས་སྤངས་ཤིང་ཡོན་ཏན་ཐམས་ཅད་མངོན་དུ་གྱུར་པས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དགོས་པ་ཡོད་ཡ། དེ་པེན་སིལ་གྱི་རྟགས་གཅིག་བསྐྱོན། དེ་བས་ན་སྟོན་པ་ཐུགས་རྗེ་ཅན་གྱིས་དེ་ལ་དགོངས་ནས་བྱ་རྒོད་ཕུང་པོ་རིར་གསུངས་པའི་ཆོས་ཀྱི་འཁོར་ལོ་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར་ཤེར་ཕྱིན་གྱི་མདོ་ལས་བློ་སྦྱོང་གི་ཆོས་འདི་རྒྱས་པར་གསུངས་ཤིང་། མགོན་པོ་ཀླུ་སྒྲུབ་སོགས་ཤིང་རྟ་ཆེན་པོ་རྣམས་ཀྱིས་ཀྱང་བསྟན་བཅོས་རྣམ་དག་ལས་ཞིབ་པར་གསུངས་ཡོད། ད་འདི་བར་དུ་པེན་སིལ་རྟགས་བསྐྱོན་ཨ། དེ་ཡན་ཆད་ཀྱི་སྟོང་པ་ཉིད་ཀྱི་ཆོས་དེ། མདོ་དང་བསྟན་བཅོས་ནས་ཨ་ནི་གལ་ཆེན་དོན་ཆེན་བྱས་ནས་ཇི་ལྟར་གསུངས་པའི་སྐོར་དེ་དེ་བྱས།